ནས་ཟེར། ཨ་མ། ཁོང་པ་ཚོ་གུ་རུ་རིན་པོ་ཆེ་སྐུ་ཚ་རྒྱས་ཡོང་། ཚང་ཁུར་རང་ལ་ཡིན་ས། ཉེན་རྟོག་པའི་ཉལ་ས་དྲན་པ། ང་ལ་ཇེ་ནི་ལ་ཡ་མ་དེ་ནི། ཁོ་ད་ཡ་ལ་མ་ཕ་མ། ང་ཏང་ཏང་དྲན་ང་ད་ཁྱོད་ང་ཚན་ཁྱེད་ནི། ད་ཡ་ལ་མ་ཏེ་ཏོ་ལ་ཞིག་ཅེ་ཏེ། ཨའི་ཀུ་རི་པ་ཛི་པོ་ཏི་མ་ཅི་ཡ་ན་ལ་ནི། ཨ་འདི་དགོང་ང་ཅག་ནི་ཁུ་རུ་ཚོང་ཅི་ན་རེད་ཟེར་ཐད་གཏོང་ཅི་ན་རེད་ཟེར་ད་ས་ར། ཨ་ལ་ན་ཁུ་རུ་གི་ཐད་གཏོང་ཞིག་ས་ར། ཨ་མ་པ་དན་ཀྲོང་ནོ་ཆེ། ཅི་ཚེ་རྒྱན་ན་པ་དན་ཙི་པ་ཀྲོང་དན་ལེ། པ་དན་གོང་ཆེན་ན། ཨ་འདི་ན་དེ་ནི་པ་རི་ཡ་བ་ནི། ད་ཁོ་ཨ། ད་འདི་ན་ང་ཆུ་མི་འགྱོ་བ་ཟ་མ་ལ་ཆུ་མ་ཁྱེད་རང་འདི་ནང་འདུག་ལ། ཁོ་ཟ་མ་ལ་ཆུ་རྒྱལ་ཟེར་ཏོ། འདི་ནང་། ཁོ་གི་ང་ནི་ཅི་ཅི་བ་ཚ་མ་ཤོད་མ་ཁྱེད་ཀྱི་ཅི་ཅི་ཉོ་ཟེར་ངས་ཤོད་ཁྱི་རུ་མུན། ད་ཁྱེད་ཆུ་རུ་ཁོང་པ་ལྟ་རེད་ཆུ་རུ་འདི་ས་ལྟ་རེད་ཨོ་ཁུ་ལོ་གི་ན་ལྟ་རེད། གང་ག་ཟེར་ནི་ས་ལྟ་འདྲ་འདྲ་འདྲ་གང་ག་ཟེར་ནི་ས་ལྟ་རེད་ཁོ་ཁྱེད་ནི་ས། རྒྱ་ཆེན་ད་ནི་ས་ཡི་མོ་ལས་རེད་ཅི་ར་ཁོ་ཁྱོད་ཀྱེ་ཁོ་ཚ་མ་ས། དེ་འདྲ་ཁོང་ད་ཁོ་ཨ་ཉིན་འདི་ལ་མ་རེད། ཉེ་ཚེ་ཙན་ཙན་ཙན་ན་ཉིན་འདི་ལེ་རེད། ཉིན་ས་སུ། ཨ་ལ་ཁུ་རུ་ཀེ་ཁུ་ཚ་ནི་མ་སུ་འདི་ཨ་ཅག་ཆ་ཁོང་ལོ་པོ་ཁྲི་ས། ད་རེ་ད་རེ་ཁོ་དེ་ཨ་ཅག་ཁ་ཅིག་འདྲ། ད་ཁོང་ཀེ་ཉིན་སེ་ཆོག་ཨ་འདི་ལ། ཨ་ནོ་ན་ན་ཉིན་མི་ས་རེད་ད། ཨ་ཁོ་དེ་ཨ་ཉིན་ཁྱེད་ཁོ་ས་ཨ་མ་ཁོ་ལ་མི་ཚེ་མང་པོ་ཡོད་ཚོ། མང་པོ་རེད། འདི་ཕ་ཅག་ནང་ལ་དཔེ་ཆ་ལྟ་ས་ཡོད་རེད། ཁོང་གི་རིང་འདི་ཁོང་འདི། མང་པོ་རེད། ཁོང་པ་ཅེ་ཅེ་ད་འདི་བཤད་བཤད་དེ་འདི། འདི་ནི་སོ་དེ་ལ་ཁོང་ཡང་ཡོད་རེད། ཨ་ན་ན་ན་ཁྱེད་ཁོང་རེད། ཨའི་དེ་འདྲ་ཉམས་མ་བས་སུ་ཡ་ཅི་ཅང་། ས་ཅི་འདི་ཕ་མའི་འགྲིག་གི་ན། ནས། ཨ་ནི་ནང་ན་ཁྱེད་ཁོང་ཚོ་ཆེད་དུ་ཞུས་ཏེ། ཨ་འདི་ནས། ས་སྟེང་འདི་སྟེང་སྟེང་ཆ་སྟེང་འདི་ལ། ཆེད་དུ་ཞུས་ཏེ་དང་འདི་གི་པོ་ཞིག་ནས་དང་ཁོང་དེ་གི་ལོ་ཆོག་ཤ་ཉོ། ཁོང་དེ། ཁྱེད་རང་ཁྱེད་རང་ས་འདི་ས་ས་ཆོག་ཁྱེད། ཅེས་རེད་འདི། ང་ཡིན་དེ་རོགས་པ་ཡིན་ན་མིན་ན་མི་འདུག་པ། ཁོས་རང་ཡིན་ལེ་རེད་འོང་། ཁོས་ཡོད་ཀྱི་མ་རེད། ཨོ་ཡོད། ཟ་ལེ་རེད། ཟ་མ་རེད་འོང་། ཟ་མ་རེད་ནི། ཨ་ཁོང་ཁྱེད་ཆུ་ཉེ་ས་ད་ཡིན་འགྲོ་ལ། ཨ་ནི་ཁོང་ཁྱེད་ལ་ས་ག་ཅིག་པ་ས་ཐད་ཀ་ཅིག་ཁོང་ཁྱེད་ལ་ཤིག་ལ་བཤད་ཡོང་ན་ཚང་ཚོད་དུ་ས་ག་ཅིག་དེར་དེར། ད་ཁོང་ཁྱེད་མ་ལང་ཁོང་ཁྱེད་ཉེ་ས་ཅིག་དེ་ཅིག་གང་འདུག་ཁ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 ་མ་རེད། དེ་ནས་མ་སོན་ཐམ་པ་གན་ཡིན་ལ། ཡིན་ནའང་ཁོང་མ་ཁོང་ཅུང་ཡིན་ཟེར་གོ་ཟེར། མ་རེད། འདི་ནས་ཨ་ལ་ལ་ཅག་ལ་ལ་ཨ་ལ་འཇོ་སོང་ནོ། ཁོ་དེ་འདོད་དགོས་དེ་དཔེ་ལ་ཅག་གོ། ཙེ་ཡོ་ཏོ་ཡོ་ལ་མ་དང་། ཞེ་གེ་ཅིག་ཁ་ཁོང་ཁ་རེ་ག་ཅིག་གོ་ཁུ་ཅེ་ལ་ཅག་ཁེ་སི་གོ་མ་དང་། ད་ལྟ་ཙེ་ད་འདི་ཆུ་ཡོ་གན་ལ། རེད། ད་འདི་ཅིག་གོ་གུ་དེ་ལ་ཁོ་ཉི་མ་སེ་ཙེ་འདི་གོ་ཟེར། ད་འདི་ཅན་འདི་ད་ཚེ་ཆ། ད་གུ་རུ་ཅན་འདི་ད་ཅིག་ཅན་འདི་ཡོང་མཛའ་ས་མཛའ་མོ་དེ་ད་ཡི། ཨ་ཡི་གེ་གོ་གྲོང་ཡ་ས། གེ་གོ་གྲོང་དེ་ད་ཅིག་ཅན་ཀ་སོང་། ཨ་ཡི་ས་གྲོ་མ་གྲོ་མ་གྲོ་མ་སྐད་ཆ་ཆེ་ད་ཡིན། ཨ་ཡི་ས་གྲོ་མ་གྲོ་མ། 抖音。